ཨོ་ད་ལ་སྟོད་ཕ་ས་ཚོགས་པའི་ཚོགས་གཙོ་གཙོས་ཚོགས་མི་ཚང་མ་སྐུ་ཁམས་བཟང་། ཨ་ནི་ཁ་སང་གི་གསལ་བསྒྲགས་ལྟར་བྱས་ན་ཁ་སང་དྲི་བ་དེ་ལ་དེ་ཚོ་སྐད་ཆ་འགྲོ་བཤད་ཡིན་པའི་སྐད་ཆ་རེད། ཨ་ནི་ཁ་སང་དྲི་བ་བྱུང་མ་སོང་། དྲི་བ་ལས་ཀ་རེ་ཞིག་ཐོན་བྱས། དེ་རིང་དེ་ནས་གསལ་བསྒྲགས་སྔོན་ལ་བཏང་ནང་བཞིན་ད་ངེད་ཀྱི་དྲི་བ་ཅིག་ག་རེ་ཟེར་དགོས་རེད། སྤོ་རོང་རྒྱས་བཤད་དེ་སྐོར་ལ་དེ་བྱས་རེད། དེབ་འདྲ་ཅིག་བཏོན་རེད། འོ་དེ་གི་སྐོར་ལ་ད་དེ་གི་སྡེ་ཚན་འདྲ་བོ་གཉིས་ཅིག་བྱས་བྱས་གཅིག་ད་རེས་དེ་སྐད་ཆ་དང་པོ་འདྲ་བོ་དེ་སྤོ་རོང་རྒྱས་བཤད་དེ་གི་བྱུང་རིམ་གྱི་ལོ་རྒྱུས་རྣམ་པ་རེ་བྱས། ཨ་ནི་དེ་ནི་བརྗོད་གཞི་གཉིས་པ་ལ་གོ་རེ་ད་དེ་སང་ཉིན་གནངས་ཉིན་ག་དུས་བྱུང་ན་དེ་འདྲ་ཅིག་ལ་སྤོ་རོང་རྒྱས་བཤད་དེ་ཁོ་རང་གི་གཞུང་ལ་རྩེ་ནའམ་ལེའུ་13ཡོད་པ་སོང་ཙང་ཨ་ནི་དེ་ལེའུ་སོ་སོ་གི་ནང་དོན་སྙིང་བསྡུས་ཀྱི་ཚུལ་དུ་ནི་ཡང་དེ་འདྲ་གི་ལེ་ཚན་ལ་གོ་རེ་དེ་འདྲ་དུམ་བུ་གཉིས་པ་ཅིག་སྒང་ནས་བཤད་ཡ་འདྲ་བོ་ཁ་སང་དེ་འདྲ་ཚོགས་གཙོ་དང་མཉམ་དུ་ཕར་ཚུར་བཀའ་མོལ་བྱུང་སོང་། ད་དེ་རིང་དང་པོ་ཞུ་ཡ་འདྲ་བོ་དེ་དེ་འདྲ་སྤོ་རོང་རྒྱས་བཤད་དེ་གི་བྱུང་རིམ་ཅིག་རེད་བ། བྱུང་རིམ་གྱི་ལོ་རྒྱུས་བཟོ་འདྲ་ཞིག་ཞུ་ཡ་འདྲ་བོ་ཅིག་ཡིན། ཨོ་ད་གོང་ལ་ཞུས་པ་ནང་བཞིན་དེ་རིང་གི་བཤད་ཡ་འདྲ་བོ་དེ་དེ་འདྲ་ག་རེ་ཟེར་དགོས་རེད། སྤོ་རོང་རྒྱས་བཤད་དེ་གི་བྱུང་རིམ་ཡང་ན་ལོ་རྒྱུས་དེའི་སྐོར་ལ་རེད། ད་དེ་འདྲ་དེ་ག་རེ་ཟེར་དགོས་རེད། མ་ཞུས་གོང་ལ་དེ་འདྲ་ང་ཚོའི་དེ་འདྲ་གཞུང་དེ་གི་མཚན་བྱང་ལ་དེ་འདྲ་ཞིག་འདུག་བ། སྤོ་རོང་རྒྱས་བཤད་འམ་ཡང་ན་གཡུལ་ལས་རྣམ་པར་རྒྱལ་བའི་རྒྱས་བཤད་ཟེར་དེ་འདྲ་ཞིག་ཐོན་ཡོང་གི་རེད། ད་བྱས་ན་དེ་གི་གཞུང་དེ་ལ་སྤོ་རོང་རྒྱས་བཤད་ཟེར་ག་རེ་བྱས་ནས་བཏགས་རེད་པས། གཡུལ་ལས་རྣམ་པར་རྒྱལ་བའི་རྒྱས་བཤད་ཟེར་ག་རེ་བྱས་ནས་བཏགས་རེད་པས་ཟེར་དེ་ཡོང་གི་རེད་བ། ད་སྤོ་རོང་ལབ་དེ་དེ་འདྲ་དེ་གཞུང་དེ་གཙོ་བོ་དར་སྤེལ་ཡོང་ས་དེ་གི་ས་གནས་ཀྱི་མིང་ཡུལ་མིང་དེ། དེ་གི་དཔེ་ཆ་དེ་ག་རེ་ཟེར་དགོས་རེད། ད་གཞུང་དེ་མཉམ་དུ་སྦྲགས་བཞག་ཆོག་རོགས་ཅིག་རེད། སྤོ་རོང་ལ་དེ་ཡུལ་མིང་ཡང་རེད་ལ་གང་ཟག་ལ་གོ་རེད་དོ། ཨ་ནི་དེ་གཡུལ་ལས་རྣམ་པར་རྒྱལ་བའི་རྒྱས་བཤད་འམ་རྒྱས་བཤད་ལབ་མཁན་དེ་གི་ག་རེ་བྱས་ནས་རེད་པས་ལབ་དུས་ཙམ་པ་ད་ང་ཚོ་དེ་ཕ་གི་གཞུང་ཁོ་རང་དེ་ལ་མ་བལྟ་འགྲོ་ན་ང་ཚོ་དེ་ཚོ་གོ་ལས་ཀྱི་ཡོད་རེད། གཞུང་ཁོ་རང་ནང་ལོགས་ལ་རྩ་བའི་གི་ལེའུའམ་རྩེ་ན་13ཡོད་པའི་ནང་ལོགས་ནས་རྩེ་ན་དེ་གི་ནང་ལོགས་ལ་རྩེ་ན་གཅིག་གི་ནང་ལོགས་ལ་རྩེ་ན་རས་པ་ལབ་ཀྱི་ཡོད་རེད། དེ་ནས་རྩེ་ན་ཨ་རི་རྒྱ་ཚ་དེ་གོ་དེ་ཡོད་རེད། དེ་ནས་མཐའ་མ་དེ་ན་རྩེ་ན་ང་ཚོ་བཀྲ་ཤིས་ལྷ་པ་བྱས་དེ་ཡོད་རེད་བ། ད་དེ་གོང་དུ་ལ་གཞུང་འདི་ནང་ལོགས་ལ་གཡུལ་ལས་རྣམ་པར་རྒྱལ་བའི་རྒྱས་བཤད་ཟེར་ཚིག་གསལ་པོ་ཞུས་པ་རེད་བ། གཡུལ་ལས་རྣམ་པར་རྒྱལ་ལབ་པའི་སྐབས་སུ་དེའི་སྐབས་ཀྱི་གཡུལ་ལབ་དེ་ང་ཚོ་དམག་ས་དང་དེ་འདྲའི་གསལ་ཐུབ་དེ་འདྲའི་གྲངས་ལ་གོ་གི་མེད་པ་འདྲ། དེ་གཙོ་བོ་འདྲ་བོ་དེ་ཆོས་ཕྱོགས་རང་གི་སྒང་ལ་གོ་གི་འདུག་བ། ནག་པོ་དགེ་བའི་ལས་ལས་ཨ་ནི་ག་རེ་ཟེར་དགོས་རེད། དཀར་པོའི་དགེ་བའི་དེ་འདྲའི་བྱ་བ་བྱས་བྱས་རྣམ་པར་ཐོབ་པ་དེ་འདྲའི་ལས་རྒྱལ་བ་དེ་འདྲ་ཞིག་གོ་གི་འདུག་དཔེར་ན་ད་ཆ་མཚོན་པ་ཡིན་ན་དེ་འདྲ་རྩེ་ན་རས་པ་དེ་ལ་ཆ་མཚོན་པ་ཡིན་ན་རྗེ་བཙུན་མི་ལ་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་གྱི་ཆོས་ཡོངས་རྫོགས་པ་གཡུག་ད་ག་ཟེར་བ་བཞག་བྱས་ཨ་ནི་ཁོ་རང་གི་ད་ང་ཚོ་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་ཐོག་ལ་འགྲོ་བ་དང་མཐར་སངས་རྒྱས་རེད་པ། དེ་ཉོན་མོངས་པ་ལས་རྣམ་པར་རྒྱལ་བ་རེད་པ། འོ་དེ་འདྲ་ཅིག་རེད་ཤག་ད་ནང་བཞིན་ད་ཨ་ཅེ་རྒྱ་ཚ་གི་སྐོར་དེ་གཙོ་བོ་དེ་རེད། ད་གང་ལྟར་དེའི་སྐབས་སུ་ཨ་ཅེ་རྒྱ་ཚ་དེ་རྒྱ་ནག་ཡ་སྲོང་བཙན་སྒམ་པོ་ལ་བཙུན་མོ་བསུ་དུས་ཙམ་པ་ལ་ཨ་ནི་དེ་འདྲ་ང་ཚོའི་གི་བློན་པོ་རིག་པ་ཅན་མགར་སྟོང་བཙན་གྱི་ད་རིག་པ་དེ་ཞེ་པོ་ཅིག་ཕུལ་དུ་བྱུང་བ། ཨ་ནི་ཕ་ཡི་གི་ག་རེ་ཟེར་དགོས་རེད། གཡས་གཡོན་གྱི་ཁྱིམ་མཚེས་གཞན་ཚོ་བར་དེ་ག་རེ་ཟེར་དགོས་རེད། དེ་དགྲ་ཐབས་བྱེད་མ་དགོས་པར་རིག་པ་རང་གི་བློ་དང་རིག་པ་རང་གི་ལ་བརྟེན་བྱས་ཏེ་ཨ་ཅེ་རྒྱ་ཚ་དེ་ག་རེ་ཟེར་དགོས་རེད། སྲོང་བཙན་གྱི་བཙུན་མོ་བསུས་རེད་ཅེས་པའི་སྐད་ཆ་རེད་བ། ད་ནང་བཞིན་དེ་འདྲ་གསུམ་པ་དེ་ད་མཐར་ཐུག་དེ་དགྲ་ཤ་ལག་པ་བཅག་ལབ་དེ། དགྲ་ཤ་ལག་པ་བཅག་ལབ་དེ་དགྲ་ཤ་ལག་པ་བཅད་ལབ་རེད། དགྲ་ཤ་ལག་པ་ག་རེ་ཟེར་བཅག་ལབ་རེད། ད་གང་ལྟར་གྲི་ཤུ་ཏིང་ཅིག་ལ་གོ་དེ་ཤ་དེ་པ་ཡི་དེ་ཤ་ལག་པ་དེ་གཏུབ་ཐུབ་དགོས་ན་དེ་ཡང་གཡུལ་ལས་རྣམ་པར་རྒྱལ་བ་ད་མཐའ་མའི་གི་དེ་ཡིན་པའི་སྐད་ཆ་རེད། གང་ལྟར་མདོར་བསྡུས་ནས་ཞུས་པ་ན་འདི་གི་སྤོ་རོང་རྒྱས་བཤད་འདི་ལ་གཞུང་འདི་ལ་ན་གོ་དེ་འདྲ་སྤོ་རོང་རྒྱས་བཤད་འམ་གཡུལ་ལས་རྒྱལ་བའི་རྒྱས་བཤད་བཏགས་དགོས་རྒྱུ་མཚན་འདྲ་བོ་དེ་སྤོ་རོང་ལབ་མཁན་ཐ་སྙད་དེ་ཁོ་རང་དེ་དེ་གཞུང་འདི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་གཙོ་བོ་ཡིན་པ་སོང་ཁོང་ཚོ་གི་ཡང་ན་གང་ཟག་གི་མཚན་གཞུང་ལ་མཉམ་དུ་འཁྱེར་ཡོང་རྒྱུ་ཡང་ན་ས་གནས་ཀྱི་དེ་མཚན་དེ་ཚོ་གཞུང་དང་མཉམ་སྦྲགས་བཞག་རྒྱུ་རེད། ད་གཞུང་ཁོ་རང་གི་དངོས་གནས་ཀྱི་མཚན་དེ་རྒྱས་བཤད་འམ་གཡུལ་ལས་རྣམ་པར་རྒྱལ་བའི་རྒྱས་བཤད་ཞེས་པ་དེ་རེད་བ། ད་དེ་གི་དོན་དག་འདྲ་བོ་དེ་དེ་ནང་གི་ཁོང་ལ་ཞུ་ནས་གཙོ་བོ་འདྲ་བོ་དེ་བརྗོད་བྱ་རེད་ཀྱི་དབང་དུ་སོང་ན་ག་རེ་ཟེར་སྡིག་པའི་གི་ལས་ལས་ཕར་རྣམ་པར་རྒྱལ་བའམ་སྡིག་པའི་ལས་ལས་ག་རེ་ཟེར་དགོས་རེད། ད་སྡིག་པ་སྤངས་བྱས་དགེ་བའི་ཕྱོགས་ལ་འགྲོ་བའི་གི་དེ་འདྲའི་གཞུང་དེ་འདྲའི་བསྟན་དེ་འདྲ་ཅིག་ལ་གོ་རུ་འདུག་བ། འོ་དེ་འདྲ་ཅིག་ད་དེ་ག་རེ་ཟེར་དགོས་རེད། དེ་སྤོ་རོང་རྒྱས་བཤད་ཞེས་པའི་གི་ཁོ་རང་གི་གཞུང་དེ་ལ་མཚན་དེ་འདྲ་ཐོགས་སྟངས་ཀྱི་ཡིན་པའི་སྐད་ཆ་རེད། ད་ཡིན་ན་ག་ཚོད་ཀྱི་དེ་མཚན་དེ་ཡིན་མིན་མི་ཤེས། ངས་ཀྱི་ང་རང་གི་ད་ག་རེ་ཟེར་དགོས་རེད། ད་དེ་གཞུང་ལ་མར་བལྟ་ཡོང་དུས་གཞུང་གི་ནང་ལོགས་བརྗོད་བྱ་གཞི་བཞག་ཟིན་དེ་འདྲ་ཅིག་ཞུས་བཞག་ཡིན། ད་ནི་གཉིས་པ་དེ་རེད། ད་སྤོ་རོང་རྒྱས་བཤད་དེ་གཞུང་དེ་རྩོམ་པ་པོ་དེ་སྐོར་ལ། ད་རྩོམ་པ་པོ་སུ་ཡིན་ལབ་དུས་ཙམ་པ་ལ་རྩོམ་པ་པོ་དེ་རེད། ད་ང་ཚོ་དེ་འདྲ་དེང་སང་དབང་དུ་སོང་ན་ད་ཀློག་པ་ལ་གོ་ར། སྔོན་གྱི་དུས་སུ་ཡིན་ན་ང་ཚོ་བོད་ཀྱི་བཙན་པོའི་གི་ མི་རྒྱུད་སྟོད་ཀྱི་དགོན་གསུམ་གྱི་ཡ་གྱལ་གྱི་མི་རྒྱུད་ནས་མར་ཡོང་བསྡད་རྒྱུ་ཅིག་གློ་བོ་ནས་རེད། དེང་སང་གློ་བོ་གློ་བོ་གློ་ཞུ་དེ་ད། དེ་བ་ནས་ཡིན་བསྡད་པའི་གི་དེ་འདྲ་གི་གློ་གི་མཁས་པ། ད་ལྟ་ང་ཚོ་ནམ་རྒྱུན་གློ་པཎ་ཆེན་གློ་པཎ་ཆེན་མངའ་རིས་པཎ་ཆེན་མངའ་རིས་པཎ་ཆེན་ཞུ་བསྡད་ཡོད་རེད། ཁོ་རང་རེད། ད་ཁོ་རང་གི་དེ་གཞུང་དེ་མཛད་རེ་ཞུ་བ་རེད། ད་དེ་འདྲ་གཞུང་དེ་ལེའུ་13་བདག་ཉིད་ཅན་གྱི་སྤོག་རོང་བརྒྱ་བཤད་འམ་གཡུལ་ལས་རྣམ་པར་རྒྱལ་བའི་བརྒྱ་བཤད་དེ་ཁོ་རང་གི་མཛད་རེ་ཞུ་བསྡད་ཡོད་རེད། ཡིན་ནའང་ད་དེ་འདྲ་བར་དུ་ཡོངས་གྲགས་ལ་དེ་འདྲ་ཞུ་བསྡད་ཡོད་དེ་ན་གཞུང་ལ་ང་དེ་འདྲ་རག་མ་སོང་། ང་ལ་དེ་འདྲ་རག་བཞག་རྒྱུ་གི་གཞུང་དེ་ང་ས་སྐྱ་ནས། ས་སྐྱའི་གི་དེ་འདྲའི་དཔེ་མཛོད་ནས་རག་སོང་། དེ་གང་ལ་གསུང་འདྲ་གསུངས་ཤག་དེ་མངའ་རིས་པཎ་ཆེན་གྱི་མཛད་རེད་ཟེར་ན། ད་ལྟ་བར་དུ་མངའ་རིས་པཎ་ཆེན་ཁོ་རང་གི་གསུང་འབུམ་པོད་དེ་འདྲ་ད་དེང་སང་གློ་ཁོང་ཚོ་བསྒྲིགས་བཞག་རྒྱུ་མང་པོ་འདུག་བ། པོད་ཕལ་ཆེར་དུ་བ་བརྒྱད་དགུ་ཡོད་པ་འདྲ། དེ་ཚོའི་ནང་ལོགས་ལ་དེ་འདྲ་བརྒྱ་བཤད་སྐོར་དེ་མཇལ་རྒྱུ་མི་འདུག་གསུང་གི་འདུག་ད་གང་ལྟར་ཡོངས་གྲགས་ལ་མངའ་རིས་པཎ་ཆེན་གྱི་མཛད་ཤག་ཤག་བྱས་བསྡད་ཡོད་རེད། དེ་འདྲ་ང་ཚོས་འདི་ད་ང་ལ་འདི་ངས་ཏོག་ཙམ་དོ་སྣང་བྱས་པ་ཡིན་པ་སོང་ཙང་། བརྒྱ་བཤད་ཁག་མ་འདྲ་བ་དེ་དྲུག་བདུན་ཅིག་རག་སོང་། དེ་ནང་ལོགས་ད་རྙིང་ཤོས་རེད། ད་ང་ས་སྐྱ་ནས་ཅིག་རག་སོང་། དེ་གི་ནང་ལོགས་ཡང་དེ་འདྲས་གསུངས་ཤག་ཁ་སོ་དེ་མཛད་པ་པོ་དེ་མངའ་རིས་པཎ་ཆེན་ཡིན་པ་གཞི་བཞག་བྱས་ཤག་ད་དེ་མཛད་པ་པོ་དེ་མངའ་རིས་པཎ་ཆེན་ཡིན་པ་གཞི་བཞག་བྱས། མངའ་རིས་པཎ་ཆེན་གྱི་མཛད་སའི་ཡུལ་འདི་ད་ཚུར་སྤོག་རོང་འབུར་མ་དང་འབྲེལ་བ་བྱས་ནས་མཛད་པ་ཡིན་དང་ཕ་ཡུལ་གློ་བོ་རང་དུ་མཛད་པ་ཡིན་དེ་གསལ་ཁ་མི་འདུག་ཕལ་ཆེར་ཡིན་འདྲ་བྱས་པ་ཡིན་ན། གློ་བོ་རང་དུ་མཛད་པ་མིན་འགྲོ། སྤྱིར་བཏང་དེ་ཐོག་མའི་ཆ་ལ་དེ། སྤྱིར་བཏང་གི་དེ་འདྲའི་ཟློས་གར་གྱི་རྣམ་པ་ཅིག་ཟློས་གར་གྱི་རྣམ་པ་འདྲ་ཅིག་ཁོ་རང་གིས་མཛད་པ་བྱས། ཟློས་གར་གྱི་འདྲ་འཁྲབ་གཞུང་རྣམ་པ་དེ་འདྲ་ཅིག་མངའ་རིས་པཎ་ཆེན་ཁོ་རང་མཛད་པ་བྱས། ཨ་ནི་ཕྱིས་སུ་ད་སྤོག་རོང་འབུར་མ་དང་འབྲེལ་བ་བྱུང་འདུག་ཨ་ནི་འདི་ག་ལེ་ག་ལེ་དེ་འདྲ་ཏོག་ཙམ་འགྱུར་བ་ཅིག་ཐེབས་མེད་འགྲོ། དེ་འདྲའི་བསམ་བསམ་ར་ཅིག་མ་གཏོགས་དེ་འདྲ་གཞུང་ཁོ་རང་དངོས་སུ་མངའ་རིས་པཎ་ཆེན་གྱི་གཞུང་དེ་འདྲའི་གི་གཞུང་ནང་ལ་མཇལ་མ་བྱུང་། ང་ལ་ནི་དེ་འདྲ་མཇལ་མ་བྱུང་། ངས་དེ་འདྲ་དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་ཚོ་ལ་བཀའ་འདྲི་ཞུས་ཡོད་དེ། མཇལ་མ་བྱུང་ཡང་གསུང་གི་འདུག་ད་ཡིན་ན་ཡོངས་གྲགས་ལ་གང་ལྟར་མངའ་རིས་པཎ་ཆེན་ཁོང་གི་མཛད་རེ་ཞུ་དེ་རེད། ད་ཁོ་རང་ཁ་སོ་ར་སྤྱིར་བཏང་དེ་ད་རྩོམ་པ་པོ་ཁོ་རང་ཆ་མཚོན་པ་ཡིན་ན་དཔེ་མི་སྲིད་པའི་དེ་འདྲ་ཅིག་རེད་ཤག་ང་ཚོ་བོད་པའི་རིག་གནས་ད་ཆེ་ཕྲ་ཆུང་གསུམ་ཚང་མ་ལ་དཔེ་དེ་མཁས་པ་ཅིག་རེད་ཤག་མཁས་པ་ཡིན་པ་གང་ཞིག་ན་ནི་བོད་ཀྱི་ད་བོད་ཀྱི་ས་གནས་མང་པོ་ལ་ཕེབས་ཤག་ཁོ་རང་སློབ་གཉེར་གནང་ག་ག་ས་ག་ལ་ཕེབས་ཤག་ཨ་ནི། དེ་འདྲའི་སློབ་གཉེར་བྱེད་པའི་བརྒྱུད་རིམ་མང་པོའི་བརྒྱུད་རིམ་ནང་ནས་ང་ཚོ་ནི་ད་སྤོག་རོང་འབུར་མ་གི་གདུང་སྲས་དང་འབུར་མ་གི་ད་དེ་གི་དེ་སྐབས་ཀྱི་མི་ཆེན་ཚོ་དང་ནི་ལྷག་པར་དུ་དེ་འདྲའི་བོ་དོང་དང་ག་ཚོད་པད་མ་ཆོས་སྒྲོན་དེ་འདྲ་ཕར་ཚུར་འབྲེལ་བ་བྱུང་བྱས་ནི་དེ་འདྲའི་ག་ལེ་ག་ལེ་འབྲེལ་བ་བྱུང་བྱས་དེ་འདྲ་གཞུང་འདི་ཚུར་མངའ་རིས་པཎ་ཆེན་གྱིས་མཛད་པའི་དེ་འདྲ་བརྒྱ་བཤད་འདི་ཨ་ནི་ག་ལེ་ག་ལེ་དེ་འདྲ་ང་ཚོ་ཁོ་ར་སྤོག་རོང་གི་བདག་པོ་རྒྱལ་པོའི་ཚོར་ཟེར་འདུག་བ། འོ་དེ་འདྲ་བྱས་གང་ལྟར་ད་དེའི་ནང་ལ་མདོར་བསྡུས་འདྲ་བོ་དེ་དེ་ཡིན། ཁོ་རང་དེ་འདྲ་མཛད་པ་པོ་དེ་ཡོངས་གྲགས་ལ་ད་དེ་ཞུ་བསྡད་ཡོད་རེད། མངའ་རིས་པཎ་ཆེན་ཞུ་བསྡད་ཡོད་རེད། ཁོ་རང་ད་དེ་འདྲ་འཁྲུངས་ས་འདྲ་བོ་དེ་དེང་སང་དབང་དུ་སོང་ན་ལོ་མོ་སྟོང་ལོ་དེ་བྱས། 1487་དེ་ག་རེད། ད་དེ་ལ་དུས་ཙམ་པ་ལ་དུས་རབས་15་གི་མི་སྣ་ཆགས་རོགས་རེད་བ། ཨ་ནི་ཁོ་རང་གི་མཚན་ལ་ནམ་རྒྱུན་ཚེ་ཡོངས་གྲགས་འདྲ་བོ་དེ་ལ་དེ་ཞུ་བསྡད་ཡོད། པད་མ་དབང་རྒྱལ་རྡོ་རྗེ་ཟེར་ཞུ་གི་རེད། པད་མ་དབང་རྒྱལ་རྡོ་རྗེ་ཞུ་གི་རེད། ཨ་ནི་ཁོ་རང་དཔེ་མཁས་པ་ཆེན་པོ་ཞིག་ཡིན་པ་སོང་ཕྱིས་སུ་ནི་ཁོ་རང་མཚན་དེ་གསོལ་རེད་བ། མངའ་རིས་པཎ་ཆེན། མངའ་རིས་པཎྜི་ཏ་མངའ་རིས་པཎྜི་ཏ་ཞུ། མངའ་རིས་པཎ་ཆེན་ཞུ་བསྡད་ཡོད་རེད། ཁོ་རང་དཔེ་མི་སྲིད་པའི་མཁས་པ་ཆེན་པོ་ཞིག་རེད་འདུག་བ། དེ་འདྲ་ཞིག་ཡིན། དེ་གང་ཟེར་ན་ཁོ་རང་གི་ང་ཚོ་མཛད་པ་པོ་དེ་གི་ལོ་རྒྱུས་ལ་ཁོ་རའི་དེ་འདྲ་ཞིག་མདོར་བསྡུས་ཅིག་ཡིན། ད་དེ་ནས་དེ་རེད། ད་དེ་ནས་དེ་ལས་གལ་ཆེ་འདྲ་བོ་དེ་ད་གང་ལྟར་དུས་རབས་15་པ་ནས་བྱས་ད་དེ་འདྲ་བརྒྱ་བཤད་ལབ་མཁན་དེ་འགོ་བཙུགས་རེད། འགོ་བཙུགས་ས་དེ་ཁོ་རང་རྩོམ་པ་པོ་དེ་བརྩམས་ས་དེ་ཕ་ཡི་གི་གློ་དུ་བརྩམས་དང་ཚུར་ཁོ་རང་ཚུར་བོད་ལ་ཚུར་ཕེབས་བྱས་སྤོག་རོང་དུ་བརྩམས་དེ་གསལ་ཁ་གང་ཡང་མི་འདུག་དེ་ཡིན་ན་ཡང་ད་དེ་དེ་ནས་མར་བྱས་གང་ལྟར་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ཨ་ནི་ད་གནད་འགག་ཅིག་རེད་བ། ད་ངས་དེ་ནས་མར་ག་རེ་ཞུ་མྱོང་རེད་ཟེར་ན། ད་དེ་འདྲ་བོ་གི་དེ་ལྟར་དུ་བར་དུ་ལོ་ངོ་600་ལྷག་ཙམ་མར་ཡོང་བསྡད་པའི་གི་གཞུང་དེ་ད་འཛིན་སྐྱོང་སྤེལ་གསུམ་ད་དཔེ་དེ་རྐང་བཙུགས་ནས་ད་དེའི་ཐོག་ལ་ཁ་སྐོར་ར་ད་དེ་གཞུང་དེ་ལག་བསྟར་བྱེད་མཁན་འདྲ་བོ་དེ། གཞུང་དེ་མ་ཉམས་རྒྱུན་འཛིན་བྱས་བསྡད་མཁན་འདྲ་བོ་དེ་ད་སྤོག་རོང་འབུར་མ་རང་རེད། དེང་སང་འོང་སོང་ང་རང་ཚོ་སྤོག་རོང་ཞུ་ད་སྤོག་རོང་འབུར་མའི་གི་གདུང་རྒྱུད་ད་ག་སྤོག་རོང་འབུར་མའི་གི་གཙོ་བོ་བཟུང་དེར་སྤོག་རོང་འབུར་མའི་གི་འོག་ཏུ་ཡོད་བསྡད་རྒྱུ་གི་ད་གཞིས་ཀ་དེ་ཚོ་གཙོ་བོར་བྱས་པའི་གང་ལྟར་དེའི་ཁོངས་སུ་ད་དེ་གཞུང་དེ་འཛིན་སྐྱོང་སྤེལ་གསུམ་བྱས་རེད་བ། ད་དེ་ག་རེ་ཟེར་དགོས་རེད། འཛིན་སྐྱོང་སྤེལ་གསུམ་བྱས་ཏེ། འཛིན་སྐྱོང་སྤེལ་གསུམ་བྱས་ལ་དུས་ཙམ་པ་ལ་གཞུང་འདི་ག་འདྲའི་འཁྲབ་དགོས་མིན་ལ་གཞུང་འདི་ཆ་རྐྱེན་ག་རེ་འཛོམས་དགོས་མིན་དེ་ཚང་མ་ཁོང་རྣམ་པ་གིས་ཐུགས་འགན་བཞེས་རེད་བ། ད་ཕལ་ཆེར་དེ་འདྲ་བར་དུ་བརྩིས་ན་ལོ་ངོ་600་ཙམ་དེ་གཙོ་བོ་དེ་གཞུང་འདི་འཛིན་སྐྱོང་སྤེལ་གསུམ་དེ་མ་ཉམས་པ་ཉར་ཐུབ་མཁན་དེ་སྤོག་རོང་འབུར་མའི་གི་གདུང་རྒྱུད་འམ་སྤོག་རོང་འབུར་མའི་གི་མངའ་ཞབས་ཀྱི་མི་མང་གིས་བྱས་བཞག་ཆོག་ཅེས་རེད་བ། འོ་དེ་འདྲ་ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲ་བར་དུ་ད་དེ་གཞུང་འདི་འཛིན་སྐྱོང་སྤེལ་གསུམ་བྱས་ན་སྡེ་ཚན་འདྲ་བོ་དེ་ཁ་སུ་ར་ད་བོད་མ་ཤོར་གོང་ལ་ གཙོ་བོ་འདྲ་བོ་དེ་སྤོང་རོང་འབུམ་མང་གི་མངའ་ཞབས་ལ་ཡོད་བསྡད་ཀྱོག་གི་ད་དེ་ཚོ་ག་རེ་ཟེར་དགོས་རེད། སྤོང་རོང་འབུམ་མང་གི་འོག་ལ་ད་དེའི་སྐབས་ཀྱི་ཡང་ང་ཚོ་ཁོ་རང་ཞིང་བྲན་དང་འབྲོག་བྲན་དེ་འདྲ་གི་ཡང་མངའ་ཞབས་ལ་འདྲ་མང་པོ་ཡོད་པ་སོང་ཙང་། དཔེར་ན་ད་དེང་སང་དབང་དུ་སོང་ན་དེ་འདྲ་ནུབ་ལུང་ལབ་མཁན་དེ་འདྲ་དང་གླིང་ཤར་དེ་ཚོ་སྔོན་མ་སྤོང་རོང་འབུམ་མང་གི་དེ་འདྲ་ཞིང་པ་དང་འབྲོག་པ་གཉིས་ཞིང་པའི་གི་ངོས་ནས་ཕར་ཁྲག་རྒྱག་མཁན་དེ་འདྲ་རེད་དོ། ཁོང་ཚོ་བས་འཁྲབ་དགོས་འདུག་བ། དེ་དུས་འཁྲབ་ཡས་དང་ནི་ཁོང་ཚོ་ལབ་པ་རེད། ཁོ་རེ་ད་སྤོང་རོང་འབུམ་མང་གི་ངོས་ནས་ཕར་ལབ་རེད་བ་དེ། ད་ནང་བཞིན་དེ་འདྲ་དེའི་སྐབས་སུ་འདྲ་ས་དེ་དེང་སང་གི་ས་སྐྱ་ལ་ཡོད་དོ། ས་སྐྱ་ལ་ད་ག་ལ་གང་འཚམ་འདུག་འདི་ནི་ས་དཀར་ལ་ཡང་ག་ལ་གང་འཚམ་འདུག་དེ་འདྲ་ས་སྐྱ་ལ་ཅིག་ཡོང་བས་དེ་འདྲ་ཕལ་ཆེར་སྤོང་རོང་འབུམ་མང་དང་དེ་འདྲའི་ཁྲལ། ས་སྐྱ་གི་ངོས་ནས་ཚུར་སྤོང་རོང་འབུམ་མང་ལ་ནི་ཁྲལ་སྤྲད་དགོས་པ་སོང་དེ་འདྲའི་གི་འབྲེལ་བ་ཅིག་ཡིན་པ་འདྲ། དེ་འདྲ་ང་ལ་རག་པའི་གི་གཞུང་དེ་ཡང་ས་སྐྱ་ནས་རག་ཀྱོག་རེད། ས་སྐྱ་ལ་དེ་འདྲ་དེ་གཞུང་དེ་ག་ལ་གང་འཚམ་དང་དེ་འདྲ་དེ་འཁྲབ་བསྡད་ཡོད་དོ། ཨ་ནི་ད་ནང་བཞིན་ནི་ད་རྫོང་དཀར་དེ་ཚོ་ལ་སྔོན་མ་འཁྲབ་དགོས་ད་སྤོང་རོང་འབུམ་མང་དང་འབྲེལ་བ་ཡོད་ཀྱོག་རེད་བ། ད་ག་འདྲ་སྤོང་རོང་འབུམ་མང་དང་འབྲེལ་བ་ཡོད་ཀྱོག་དེ་ཚོ་ལ་ནི་འཁྲབ་སྲོལ་ལ་ཁོ་རེ་ད་དེ་གཞུང་དེ་འཛིན་སྐྱོང་མི་སྐྱོང་བྱས་བསྡད་ཡོད་རེད་ད། ག་འདྲ་59བར་དུ་དེ་ག་ཚོད་གཞུང་དེ་རེད། ད་59རྗེས་ནི་དུས་ཡུན་རིང་པོ་ཡིན་པས་དེ་ཁོ་རང་རྒྱ་ནག་ནང་ཁ་སོ་བོད་ནང་ལོགས་ལ་ད་རྒྱ་ནག་གི་རིག་གནས་གསར་བརྗེ་དང་དེ་འདྲ་མང་པོ་རྐྱེན་བྱས་ཅིག་ད་ག་འདྲ་རིག་གནས་མང་པོ་ཞིག་མེད་པ་ཆགས་རེད་བ། ད་དེ་འདྲའི་ཞིག་གི་རྗེས་ནི་དེ་འདྲ་གཙོ་བོ་འདྲ་བོ་དེ་ད་དེ་ནི་དུས་ཡུན་རྦད་དེ་ད་1960 རང་གྲངས་བར་དུ་རྦད་དེ་འདི་60 རང་དང་70 དོན་གྲངས་80 མ་ཟིན་པ་བར་དུ་ལ་གང་བོད་པའི་ཟེར་ན་ཁ་བ་ལ་རིག་གནས་ཀྱི་དེ་འདྲའི་གང་ཤུགས་རྐྱེན་བྱེད་ཐུབ་མ་རེད་བ། ད་དེ་ནས་རིམ་པས་ཀྱི་ནི་ཡང་ཁོ་ཁ་སོ་རེད། རིག་གནས་དེ་ད་ང་ཚོ་དེ་འདྲ་སྤོང་རྒྱ་བཤད་དེ་འགོ་ནས་ཡང་བསྐྱར་དར་བྱེད་བྱུང་རེད་བ། བསྐྱར་དར་བྱུང་བ་ཡིན་པ་སོང་ད་གཙོ་བོ་འདྲ་བོ་དེ་ཐུགས་འགན་བཞེས་མཁན་འདྲ་བོ་དེ། དེའི་སྐབས་ཀྱི་ད་ཅིག་སྤོ་རོང་བུད་མེད་ཀྱི་མི་རྒྱུད། བུད་མེད་ཀྱི་ད་དེ་འདྲའི་མི་རྒྱུད་ཐ་མ་དང་ད་ནི་དེའི་སྐབས་སྤོ་རོང་གཡས་གཡོན་ལ་ཡོད་པའི་གི་དེ་ནས་མི་སྣ་རྒན་པ་ད་དེ་དུས་ཞེས་པ་ལ་གོ་རེད། སྤོ་རོང་རྒྱ་བཞི་རང་ལ་ད་ནམ་རྒྱུན་ནས་ད་དེ་འདྲའི་གི་ཐོག་ལ་ཐུགས་འགན་བཞེས་བསྡད་མཁན། ཨ་ནི་གཞས་གདངས་ཚོ་ཡག་པོ་ཡོད་ཀྱོག་གཞས་ཚིག་ཚོ་ཆ་ཚང་བློ་ལ་ཡོད་བསྡད་ཀྱོག་དེ་འདྲའི་མི་སྣ་རྒན་པ་མང་པོ་འདུག་ཁོང་རྣམ་པ་གིས་ད་ཡང་འགོ་ནས་ཡང་བསྐྱར་དེ་ཁ་སྐོར་རེད། ད་དར་སྤེལ་བཏང་འདུག་བ། ད་དར་སྤེལ་བཏང་ཡོང་ས་དེའི་སྐབས་སུ་ལ་གཙོ་བོ་རོགས་དེ་མི་སྣ་ཁ་སྐོར་རེད། ཁོང་ཚོ་རྒན་པ་དེ་འདྲ་བཞི་ལྔ་ཅིག་འདུག་ད་ཁོང་ཚོ་གི་ཐུགས་འགན་འདྲ་བོ་བཞེས་ཤག་དེའི་སྐབས་སུ་ཁ་སྐོར་རེད་དེ་འདྲ། དེའི་སྐབས་སུ་མི་སྣ་རྒན་པ་ལ་གོ་རེད། ད་དེ་ག་རྒན་པོ་རྣམ་རྒྱལ་ལབ་མཁན། གཡག་པ་རྡོ་རྗེ་ལབ་མཁན་དེ་འདྲས། ད་ཁོང་ཁ་སྐོར་རེད། དེ་ཡང་ན་ཞིག་དཔལ་འབྱོར་ལགས་ལབ་མཁན་དེ་འདྲས་ད་ཁ་ཤས་ཤིག་འདུག་ད་ཁོང་ཚོ་མི་རྒན་པ་ཕལ་ཆེར་ལྔ་དྲུག་ཅིག་ཡོད་པ་འདྲ། དེའི་སྐབས་སུ་ཁོང་ཚོ་ད་སྤོ་རོང་རྒྱ་བཞི་གི་ནམ་རྒྱུན་ནས་སྔོན་མ་ནས་ད་ཁོང་ཚོའི་མ་རྒྱུད་པ་ཡོད་བསྡད་རྒྱུ་དང་། འདི་ཆ་ཚང་རྒྱུ་ནི་ཁོང་ཚོ་གི་ཕྱིས་སུ་དེ་ཁ་སྐོར་རེད། ཡང་བསྐྱར་ཡར་བསྐྱར་དར་བྱས་འདུག་དེ་སྡེ་ཚན་འགྲོ་གཉིས་ཀྱི་བོད་ནང་ལོགས་ཀྱི་དེ་སྤོ་རོང་རྒྱ་བཞི་གི་བསྐྱར་དར་བྱེད་མཁན་ཅིག་དང་། དེ་ལ་ཚུར་ཕྱིས་སུ་བཙན་བྱོལ་ལ་ཕེབས་ནས་དེ་འདྲ་བྱུང་ར། ད་བཙན་བྱོལ་ལ་ཚུར་ཡོང་མཁན་འདྲ་བོ་དེ་དེ་འདྲ་ད་ཁོང་དགོངས་པ་རྫོགས་ཚར་བ་གཡག་པ་རྡོ་རྗེ་ལ་གཙོས་པའི་གི་ཁོང་རྣམ་པ་ཚོ་གི་བཙན་བྱོལ་ལ་ཚུར་ཕེབས་ཀྱི་ཡང་སྤོ་རོང་རྒྱ་བཞི་དེ་སླར་གསོ་བྱས་རེད། ཨ་ནི་དེ་འདྲ་རྒན་དཔལ་འབྱོར་ལགས། ཁོང་རྒན་དཔལ་འབྱོར་ལགས་དང་རྨོ་ཀུན་བཟང་ལགས་གཉིས་དེ་ཁོང་ཚོ་ཕལ་ཆེར་གཙོ་བོ་དེ་བོད་ནང་ལ་བཞུགས་བྱས། དེ་འདྲ་སྤོ་རོང་རྒྱ་བཞི་གི་སྔོན་མ་གི་ད་རིག་གནས་གསར་བརྗེའི་བར་དུ་ཞེ་པོ་ཉམས་ཆག་འགྲོ་ལ་ཡང་དེ་འགོ་ནས་སླར་གསོ་བྱས་འདུག་བ། འོ་དེ་འདྲ་ཅིག་རེད། ད་ག་འདྲ་དེ་འཛིན་སྐྱོང་གི་རིམ་པ་ལ་གོ་རེད། ད་དེ་སྔ་མ་ནས་ད་དུས་རབས་15ནས་དུས་རབས་21དེ་བར་དུ་ལ་ད་བརྒྱུད་རིམ་འགྲོ་བ་དེ་དེ་འདྲ་ཅིག་རེད་ཤག་དེ་མདོར་བསྡུས་དེ་འདྲ་ཅིག་ཡིན། ད་དེ་ནི་དེ་འདྲའི་གཞོན་འགྲོས་སོང་ཁ་སྐོར་རེད། ད་དེ་ཁ་སང་སྤོ་རོང་རྒྱ་བཞི་དེ་འཁྲབ་ཀྱི་རེད་བ། འཁྲབ་ཡས་ཀྱི་གནས་འདྲ་བོ་དང་གཙོ་བོ་འདྲ་བོ་དང་ནི་དུས་ཚོད་འདྲ་བོ་དེ་རེད་བ། ད་སྔོན་མ་འདྲ་བོ་ཡིན་ན་སྤོ་རོང་འབུམ་མང་གི་ཁྱབ་ཁོངས་དུ་ཤུགས་ཆེ་དེ་རྒྱ་བཞི་དེ་འཁྲབ་དགོས་རེད། ད་གཙོ་བོ་འདྲ་བོ་དེ་འཁྲབ་ས་འདྲ་བོ་དེ་དེ་ད་སྤོ་རོང་སྦྲ་ཆེན། སྤོ་རོང་སྦྲ་ཆེན་ལ་དེ་ད་སྤོ་རོང་འབུམ་མང་གི་རྟེན་གཞི་གཙོ་བོ་དེ་རེད་བ། སྤོ་རོང་རྣམ་པ་ཚོ་སྤོ་རོང་ལ་འགྲོ་མྱོང་ཡོད་ན་སྦྲ་ཆེན་ལ་དེ་ང་འགྲོ་མྱོང་ཡོད། སྤོ་རོང་སྦྲ་ཆེན་ལབ་མཁན་དེ་དང་དེ་ཕ་ནས་སྐྱུ་ཏོག་ལབ་མཁན་དེ་ནས་ཚུར་ཡོང་། སྐྱུ་ཏོག་ནས་ཚུར་ཡོང་དགོས་དྲན་སོང་། དེ་ནས་མཆོད་རྟེན་ནས་དེ་དང་ང་ཚོ་པད་མ་མཆོད་རྟེན་ནས་མར་ཡོང་དགོས་རེད། ད་གང་ལྟར་སྤོ་རོང་སྦྲ་ཆེན་ཡོད་ས་དེ་རི་ཁ་སོ་ལེབ་ལེབ་འདྲ་བྱུང་། རི་ལ་གོ་རེད། ད་གང་ལྟར་ས་ཆ་དེ་ལ་གང་མཐོ་བོ་རེད་ཅེ་དེ་འདྲ་ཞིག་ཡོང་། དེ་འོ་དེ་རེད། ད་གང་ལྟར་སྤོ་རོང་སྦྲ་ཆེན་ལབ་མཁན་དེ་འོ་དེ་རུ་འཁྲབ་ཀྱི་རེད་ས། སྤོ་རོང་དེ་གཅིག་འཁྲབ་ས་གཅིག་སྤོ་རོང་སྦྲ་ཆེན་ལ་འཁྲབ། གཅིག་དེ་ག་རེ་ས་དེ་འདྲ་པད་མ་མཆོད་རྟེན་ལ་འཁྲབ་ཀྱི་རེད། དེའི་སྐབས་སུ་སྤོ་རོང་འབུམ་མང་གི་མངའ་ཞབས་ལ་ཡོད་དེ་ཀྱོག་གི་དེ་འདྲ་འབྲོག་ཁྲ་དང་ཞིང་ཁྲ་སྟོད་ཉིན་རིགས་ཀྱི་དེ་ཚོ་ཁོང་ཚོ་གི་ས་གནས་ས་གནས་ལ་འཁྲབ་ཀྱི་འདུག་བ། སྔ་མོ་གི་ད་འཁྲབ་ཡས་ཀྱི་དུས་ཚོད་ལ་གོ་རེད། ས་གནས་འགྲོ་གཙོ་བོ་དེ་འདྲ་དེ་འདྲ་རེད་ཤག་ཨ་ནི་འཁྲབ་ཡས་ཀྱི་དུས་ཚོད་འགྲོ་དེ་གཙོ་བོ་རེད་དེ་མང་ཆེ་བ་འགྲོ་དེ་དེ་འདྲ་སྤོ་རོང་འབུམ་མང་གི་དཔེར་ན་འབུམ་མང་གི་དེ་འདྲ་སྲས་འཁྲུངས་པ་ན་སྲས་ཀྱི་བཙས་སྟོན་གྱི་ཚུལ་དུ་འཁྲབ་ཀྱི་འདུག་བ། ཨ་ནི་ད་ག་ནང་བཞིན་དེ་འདྲ་ག་རེ་ཟ། ཡང་དེ་འདྲ་ བླ་མ་ཡར་མར་ཕེབས་བསུ་དེ་འདྲ་ལ་ག་རེ་ཟེར་དགོས་རེད་དེ། ཕར་ག་རེ་ཟེར་དགོས་རེད་ད་སྤོ་རོང་སྐྱ་གཞས་དེ་འཁྲབ་ཀྱི་ཡོད་རེད། ད་གང་ལྟར་དེའི་སྐབས་སུ་གཙོ་བོ་འདྲ་བོ་དེ་སྤོ་རོང་འབུམ་མེ་གི་ཆོས་འཁོར་རྣམ་གསུམ་དང་འབྲེལ་བྱས་འཁྲབ་སྟོན་འདྲ་བོ་བྱས་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཅིག་རེད་ཤག་ཨོ་ད་དེ་ལྟར་འཕྲོས་བྱས་ཀྱི་ཡང་དེ་འདྲ་ཅིག་ཡོད་རེད། གཞས་སོ་ག་རེ་ཟེར་དགོས་རེད། དེ་འདྲ་སྤོ་རོང་སྐྱ་གཞས་དེ་འཁྲབ་ཡས་ཅིག་དེ་འདྲ་པ་འཇམ་དབྱངས་སྐུ་ཕྲེང་བདུན་པའི་སྐབས་སུ་འཁྲབ་ཡོད་རེད་ལབ་ཅིག་གང་ཞེ་ན། འཇམ་དབྱངས་སྐུ་ཕྲེང་བདུན་པའི་སྐབས་སུ་ལ་ད་དེ་འདྲ་བལ་པོ་དང་བར་ལ་བལ་པོ་གཉིས་ཀྱི་བར་དམག་འཁྲུག་སྔ་ཕྱི་འགའ་ཤས་གཉིས་གསུམ་ཅིག་བྱུང་རེད་བ། ད་དེའི་སྐབས་སུ་ལ་ནི་བོད་པ་ཐོབ་པ་སོང་ཙང་དེའི་སྐབས་སུ་ཐོབ་པའི་སྐབས་ཐོབ་པ་ཡིན་པ་སོང་ཙང་གཡུལ་ལས་རྒྱལ་བའི་རྒྱལ་གཞས་ཀྱི་ཚུལ་དུ་དེ་དུས་རྣམ་པར་རྒྱལ་བ་ཡིན་པ་སོང་ཙང་དེ་དུས་འཁྲབ་རེད་ལབ་མཁན་དེ་འདྲ་ཅིག་ཡོད་རེད། ད་ཡིག་ཆ་ཁ་ཤས་ཁ་ཤས་འདྲ་གསལ་གྱི་འདུག་ད་ཡིན་ན་དེ་ག་ཚོད་བདེན་པ་ཡིན་མིན་མི་ཤེས། གང་ལྟར་དེ་འདྲ་ཅིག་གསལ་གྱི་འདུག་དེ་འདྲ་ཅིག་ད་གང་ལྟར་མཐའ་མ་དེ་ལ་མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲ་དེ་རྒྱལ་གཞས་འདི་འཕེལ་རིམ་ལ་སྐོར་ལ་ཁོ་རྒྱལ་གཞས་དང་རྒྱལ་གཞས་དེ་དང་ཁག་མ་འདྲ་བ་ཁ་ཤས་ཤིག་འཕེལ་ཤག་དེང་སང་དབང་དུ་སོང་ན་དེ་འདྲ་སྤོ་རོང་རྒྱལ་གཞས་དེ་གཙོ་བོར་བྱས་པའི་གི་དེ་འདྲ་དེང་སང་འཁྲབ་བཞིན་པ་ཁ་ཤས་ལ་གཞུང་ངས་ཐང་ངེ་ཐུང་ངེ་ཡོད་དེ་རྒྱུ་དེ་འདྲ་ནས་ལུང་ནས་ལུང་ངམ་ལས་ལུང་དེ་བ་ལ་ཁ་ལ་གང་ལམ་འཁྲབ་ཀྱི་འདུག་བ། དེ་འདྲ་ད་སྤོ་རོང་རྒྱལ་གཞས་ཕུད་པའི་གི་གཉིས་པ་དེ་ལས་ལུང་རྒྱལ་གཞས་ཅིག་ཡིན་པ་འདྲ། ལས་ལུང་རྒྱལ་གཞས་དེ་ཕུན་སུམ་ཚོགས་པོ་ཞེ་པོ་འདུག་དེ་ནས་དེ་འདྲ་ཏོག་ཙམ་གྲ་རྒྱས་པ་འདྲ་བོ་དེ་དེ་འདྲ་ས་སྐྱ། ས་སྐྱ་ལ་ག་ལ་ག་ལ་གང་འཚམ་འཁྲབ་ཀྱི་འདུག་བ། ས་སྐྱ་ནས་འཁྲབ་ཀྱི་འདུག་དེ་ནས་ས་དགའ་ནས་ཏོག་ཙམ་འཁྲབ་ཀྱི་རེད་ལབ་འདུག་དེ་ནས་དེ་འདྲ་དེ་མར་ཡོང་སོང་ན་གྲུ་བཞི་ནས་ཏོག་ཙམ་འཁྲབ་ཀྱི་རེད་ལབ་འདུག་དེ་ནས་ཡར་ཡོང་སོང་ན་ཤེལ་དཀར་རྒྱལ་གཞས་དེ་ཤེལ་དཀར་དེ་ག་ལ་གང་འཚམ་འཁྲབ་ཀྱི་འདུག་ད་ཤེལ་དཀར་རྒྱལ་གཞས་དང་དེ་སྤོ་རོང་རྒྱལ་གཞས་ཕྲན་བུ་འདྲ་གི་ཡོད་མ་རེད། ད་རྩ་བའི་གི་གཞུང་གཅིག་པ་ཡིན་པ་གང་ཞིག་ལ་ཁོ་གཉིས་ཀྱི་གཞུང་གཉིས་པ་ཕྲན་བུ་ཏོག་ཙམ་མ་འདྲ་བ་ཆགས་ཡོད་རེད། དེ་རེད། དེ་ནས་དེང་སང་ཡང་སློབ་གྲྭ་ཁག་ལ་ད་དེང་སང་སློབ་གྲྭ་ཁག་མང་པོ་ཞིག་ལ་རྒྱལ་གཞས་དེ་སྤོ་རོང་རྒྱལ་གཞས་དེ་འཁྲབ་ཀྱི་འདུག་བ། བོད་ནང་ལོགས་ཆ་མཚོན་པ་ཡིན་ན། དེ་ཡིན་ན་ཡག་པོ་ཞེ་པོ་ཅིག་འདུག་བ། ག་རེ་ཟེར་དགོས་རེད། ད་ཁོ་རིག་གནས་མུ་མཐུད་རྒྱུན་འཛིན་བྱེད་ཐུབ་ར། ད་སྤྱིར་བཏང་བོད་ནང་ལོགས་ད་སྤོ་རོང་རྒྱལ་གཞས་དེ་ཉམས་ཡས་རེད་མི་འདུག་ད་ངས་འདྲ་ད་དུས་ད་འདུག་བ། བཙན་བྱོལ་ནང་ལོགས་ཕལ་ཆེར་དེ་ག་ལེ་ག་ལེ་ཉམས་ཡས་ཉེན་ཁ་འདུག་བ། དེ་འདྲ་ད་བལ་ཡུལ་དེ་རྒན་ཟླ་བ་ལགས་ཀྱི་ཐུགས་འགན་བཞེས་རྗེས་དེ་ནས་སྤོ་རོང་རྒྱལ་གཞས་ཅིག་ལ་ཉན་རྗེས་ཚོགས་པ་ཞིག་འདུག་བ་མ་གཏོགས་དེ་མིན་གྱི་གཞུང་དང་གཞུང་འདི་གི་ཆེད་དུ་དེ་འདྲའི་གི་འགྲོ་གྲོན་བཏང་བྱས་དེ་འདྲའི་འཁྲབ་བསྡད་མཁན་དེ་གང་ཡང་མི་འདུག་བ། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ཀྱི་ཟློས་གར་ནང་ལོགས་ཆ་མཚོན་ན་ཁོང་ཚོ་གི་ད་འཁྲབ་པའི་ད་འཁྲབ་ཀྱི་རེད་མཚམས་མཚམས་རྟེན་འབྲེལ་མཚོན་བྱེད་ཙམ་འདྲ་ཅིག་མ་གཏོགས་རྩ་བའི་གི་འཁྲབ་མཁན་སུ་གང་ཡང་མི་འདུག་བ། ཡིན་ན་བོད་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ད་བཀྲ་ཤིས་པ་ལ་ཁོ་རེད་དེ། དེ་ད་དེ་སྤོ་རོང་རྒྱལ་གཞས་དེ་རྒྱ་ནག་གི་ཁོང་ཚོ་གི་མངོན་མིན་གྱི་ཤུལ་བཞག་ལབ་མཁན་དེ་ལ་བཞག་གི་འདུག་བ། རིག་གཞུང་འགའ་ཤས་ཅིག་མངོན་མིན་ཤུལ་བཞག་དེ་ནས་དེ་ད་སྤོ་རོང་རྒྱལ་གཞས་དེ་མངོན་མིན་ཤུལ་བཞག་ལབ་མཁན་དེ་ནང་ཚུད་བསྡད་དུས་ཙམ་པ་ལ་ཨ་ནི་དེ་རིག་གནས་དེ་ཁོ་ཉམས་ཡས་ཟེར་ག་རེ་ཟེར་དགོས་རེད། ད་དེ་རྩ་བརླག་འགྲོ་ཡ་རེད་མི་འདུག་བ། ག་དུས་ན་ཁོ་གང་ལྟར་དུས་ཆེན་དེ་ད་ག་ན་དགོས་མཁོ་མཁོ་བ་ཡིན་ན་ཁོ་འཁྲབ་དགོས་པ་དང་འཁྲབ་ཡས་ཀྱི་ཆེད་དུ་མཐུན་རྐྱེན་སྦྱར་གྱི་འདུག་བ། ད་མཐུན་རྐྱེན་ལ་གཙོ་བོ་དེ་དངུལ་དེ་རེད་བ། འགྲོ་གྲོན་དེ་ཡིན། འགྲོ་གྲོན་ཁོང་ཚོས་སྦྱར་ཡོང་གི་འདུག་བ། དེ་བྱེད་དུས་ཕལ་ཆེར་བོད་ནང་ལོགས་ནས་ད་དེ་ཉམས་ཡས་རེད་མི་འདུག་ད་དེ་སྤོ་རོང་རྒྱལ་གཞས་དེ་ག་བ་ཆེ་ཚེ་བར་དུ་གནས་ཡས་རེད་འདུག་དེ་གཏམ་བཟང་འདྲ་ཅིག་རེད་བ། ཨོ་ད་མདོར་བསྡུས་ནས་ཞུས་པ་ཡིན་ན་དེ་འདྲ་སྤོ་རོང་རྒྱལ་གཞས་ཀྱི་བྱུང་རིམ་ལ་གོ་རེ་ད་ལོ་རྒྱུས་ལབ་ན་དེ་འདྲ་ཅིག་ཡིན། གོང་དུ་ལ་དེ་མཚན་ཐོགས་སྟངས་དེ་ངས་མདོར་བསྡུས་ཞུས་བཞག་ཡོད། ཨ་ནི་དེ་བྱུང་རིམ་འདྲ་བོ་དང་ས་གནས་དང་རྩོམ་པ་པོ་ག་འདྲ་ཡིན་མིན་མདོར་བསྡུས་ཞུས་བཞག་ཡོད། ཨ་ནི་མཐའ་མ་དེ་ལ་ད་དེ་ད་འཕྲོས་བྱས་སྐད་ཆ་ཁ་ཤས་ཞུས་བཞག་ཡོད་པ། ད་དེ་ནས་མ་དེ་འདྲ་ད་ང་ཚོ་སྤོ་རོང་རྒྱལ་གཞས་ཀྱི་གཞུང་དེ་འདྲའི་གི་དེབ་ལ་གོ་རེ་ད་དེ་འདྲའི་ལས་ཁུངས་ཚང་ལ་མ་ཚང་ལ་དེ་འདྲའི་ཁ་ཤས་ཁ་ཤས་ཁ་ཤས་འདུག་ཨ་ནི་དེ་འདྲ་ངའི་གི་ཡོད་རྒྱུ་རུ་དེ་ལྟར་ཚང་པོ་ཡིན་པའི་སྐད་ཆ་ཡིན། དེ་ལེའུ་13་དེ་ཆ་ཚང་བྱས་ཡོད། ལེའུ་13་དེ་རྩེ་ན་13ལེའུ་13་ལ་གོ་ར་བ་དེ་ཆ་ཚང་བྱས་ཡོད། དེའི་བར་རུ་ལ་ད་མང་པོ་བྱས་དེ་སང་ཉིན་གནངས་ཉིན་ག་བ་བྱུང་ན་དེ་འདྲ་ཅིག་ཞུ་ཡས་བྱས། ཨ་ནི་ད་དེ་གི་ཐོག་ལ་ད་ག་ཚོད་ར་ཁོ་ནོར་བ་དང་འཁྲུལ་བ་ད་མང་པོ་ཡོང་གི་རེད་བ། ང་ཚོ་མི་ས་དེ་ག་ལ་ཆེ་ཆུང་ཟེར་མཁན་མ་ཡིན་པ་དང་ལྷག་པར་དུ་དེ་གི་འབྲེལ་ཡོད་ཀྱི་ཡིག་ཆ་དེ་ཚོ་དཔེ་དཀོན་པོ་འདུག་བ། ཨ་ནི་མི་སྣ་རྒན་པ་སྐད་ཆ་དྲི་ས་དཔེ་ཉུང་ཉུང་རེད་བ། དེ་བྱེད་དུས་ད་ང་ཚོ་གང་རག་ག་དེ་ཞིག་བཞག་རོགས་བྱས་ནས་བྲིས་བཞག་བྲིས་པ་ལ་ཁོ་བྲིས་པ་དང་འགྲིག་པ་བྱས་ད་ཁ་ཤས་བྲིས་ཁ་ཤས་འགྲིག་ད་གང་ལྟར་ཡར་མར་བྱས་བྱས་གང་ལྟར་ངས་གཞུང་དེ་ཆ་ཚང་ཞིག་བཟོས་བཞག་ཡོད། འོ་དེ་འདྲ་བྱས་ཐུགས་རྗེ་ཆེ། ཨ་ནི་དེ་བ། སང་ཉིན་གནངས་ཉིན་དེ་བ་ཅིག་ལ་ད་གཞུང་འདི་གི་བརྗོད་བྱ་ལ་གོ་ར་ད་རྩ་བའི་གི་དེ་ལ་ལེའུའམ་རྩེ་ན་13་ཡོད་པ་སོང་ཙང་དེ་ཚོ་གི་སྙིང་དོན་སྙིང་དོན་སྙིང་དོན་འདྲ་ཞིག་དང་དེ་དང་འབྲེལ་བྱས་ནས་གཞུང་ཁོ་རང་གི་ཐུན་མོང་མ་ཡིན་གྱི་ཁྱད་ཆོས་ཡོད་ར། ཨ་ནི་ཁྱད་ཆོས་དེ་ཚོ་ཟུར་ལ་བལྟས་བལྟས་ཚེ་ཞུ་མཁན་ཡིན། ལགས་སོ་ཐུགས་རྗེ་ཆེ།